དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུང་བཤད་གནང་རྒྱུ། བོད་རབ་གནས་ས་བྱི་ལོའི་ལོ་ལྟར་ཚེས་གཉིས་ཏེ་ཕྱི་ཚེས་17ཉིན་རྒྱལ་སྤྱིའི་རིག་གནས་ཁོངས་སུ་ཚུད་པའི་ལྷ་ལྡན་གཙུག་ལག་ཁང་ལ་གློ་བུར་མེ་སྐྱོན་ཚབས་ཆེན་བྱུང་ཡོད་ཀྱང་། ད་བར་རྒྱ་གཞུང་གིས་མེ་སྐྱོན་ཇི་ལྟར་བྱུང་མིན་དང་། རྟེན་གཙོ་ཇོ་བོ་རིན་པོ་ཆེར་མེ་སྐྱོན་གྱི་གནས་སྟངས་བདེ་སྲུང་གི་ཁ་གསལ་འགྲེལ་བརྗོད་གང་ཡང་བྱས་མེད་ན། བོད་མི་མང་གི་དད་མོས་ཞུ་ཡུལ་དང་རྩ་ཆེའི་རིག་གནས་རྣམས་ལ་གཙིགས་འཛིན་དང་སྲུང་སྐྱོབ་ཇི་ཙམ་གནང་གི་ཡོད་མེད་ཧ་ཅང་གསལ་པོ་ཆགས་ཡོད། ད་དུང་མགོ་རྔ་མི་མཚུངས་ཤིང་ཡིད་མི་ཆེས་ཐུབ་པའི་ཡིད་ཆེས་མི་ཐུབ་པའི་གསར་འགྱུར་ཡ་མ་ཟུང་སྤེལ་ཏེ། འཛམ་གླིང་མི་མང་ལ་མགོ་སྐོར་གཏོང་ཐབས་བྱས་ཡོད། དེར་བརྟེན། ལྷ་ལྡན་གཙུག་ལག་ཁང་གི་རྟེན་དང་བརྟེན་པར་བཅས་ལ་མེ་སྐྱོན་ཇི་ལྟར་བྱུང་མིན་འབྲེལ་ཡོད་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་རྩད་གཅོད་ཀྱིས་དངོས་ཡོད་གནས་ཚུལ་ཤེས་རྟོགས་གསལ་སྟོན་ཐུབ་པ་བྱ་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། རྒྱ་ནག་གཞུང་གིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་བཅས་ལ་རྣམ་ཀུན་ནས་ཁ་བྲལ་རིང་ལུགས་ཞེས་སྐྱོན་བརྗོད་དང་མཁྲེགས་བཟུང་གི་སྲིད་བྱུས་འཛིན་བཞིན་པར་མངོན་གསལ་དོད་པོའི་འགྱུར་བ་གང་ཡང་བཏང་མེད། རྒྱ་གཞུང་གིས་གུ་ཡངས་ཀྱི་སྲིད་བྱུས་བཟུང་སྟེ་བོད་མི་རིགས་ཀྱི་མངོན་འདོད་ལ་བདག་སྤྲོད་ཀྱིས་བོད་རྒྱའི་དཀའ་རྙོག་སེལ་ཐབས་གནང་དགོས་པ་ནི་གཡོལ་ཐབས་མེད་པ་ཞིག་དང་། དེ་བཞིན་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་ཞི་འཇམ་ཡོང་ཐབས་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་བོད་རྒྱ་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་གྲོས་མོལ་ཡོང་ཐབས་བྱ་རྒྱུའི་ཆོད་སེམས་ལ་འགྱུར་བ་གང་ཡང་མེད་པར་བརྟེན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་འགོ་ཁྲིད་ཚོས་ཀྱང་དབྱེ་ཁག་དབྱེ་འཕྲི་མེད་པར་དུས་ཚོད་དམ་འཛིན་གྱིས་བོད་རྒྱ་འབྲེལ་མོལ་མྱུར་དུ་ཡོང་ཐབས་དགོས་པའི་ནན་སྐུལ་བྱེད་ཀྱི་ཡོད། གངས་ཅན་བོད་མི་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླང་དོར་གྱི་ལམ་སྟོན་སྤྱི་དང་། ཁྱད་པར་ཆོལ་གསུམ་ཆོས་ལུགས་དང་བཅས་པའི་བོད་མི་རྣམས་ཀྱི་དམ་ཚིག་རྡོག་རྩ་གཅིག་སྒྲིལ་གྱིས་མགོན་པོ་གང་ཉིད་ཐུགས་དགྱེས་པའི་ལས་དོན་སྒྲུབ་དགོས་རྒྱུ་ནི་གཡོལ་ཐབས་དང་ངོ་ལྐོག་གཏན་ནས་བྱ་མི་རུང་བའི་ལས་འགན་གལ་ཆེ་ཞིག་ཡིན་ན། བོད་མིའི་ནང་ཁུལ་མཐུན་ལམ་དང་བོད་སྤྱི་པའི་བསོད་ནམས་གོང་མཐོར་གཏོང་ཐབས། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་ལ་གཅེས་འཛིན་གྱིས་བོད་སྤྱི་པའི་ལས་དོན་ཐོག་ནུས་པ་མཉམ་སྤུངས་དང་ཕྱར་གྲུ་མཉམ་འདེགས་ཞུ་དགོས་རྒྱུ་བཅས་ནི་བོད་མིའི་འཕྲལ་ཕུགས་གཉིས་ཀར་ཕན་པའི་ལས་འགན་གལ་ཆེ་ཞིག་ཀྱང་ཆགས་ཡོད་པས། ཚང་མས་ལག་བསྟར་དོན་ཐོག་ཏུ་སྨིན་པ་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། བོད་ཀྱི་བདེན་པའི་འཐབ་རྩོད་དང་བཙན་བྱོལ་བོད་མིར་མཐུན་འགྱུར་གནང་མཁན་རྒྱ་གར་དབུས་སྲིད་གཞུང་དང་མི་མང་གཙོས་རྒྱལ་ཕྱི་ནང་གི་གཞུང་དང་གྲོས་ཚོགས་མི་མང་བཅས་ཚང་མ་དེ་རིང་གི་གོ་སྐབས་འདི་བརྒྱུད་དེ་བཀའ་དྲིན་དྲན་བཞིན་པའི་སྒོ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། མཐའ་དོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་རྒྱུ་བཅས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཕྱི་ལོ་2018ཟླ་བ་3པའི་ཚེས་10ལ། ཐུགས་རྗེ་ཆེ། མཛད་རིམ་ལྔ་པ་འདི་ལ་ཡ་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་རྒྱུ། གཞན་ཡང་ད་རེས་ཀྱི་གོ་སྐབས་དང་བསྟུན་ནས་ཞུ་རྒྱུ། བློ་འཚབ་བྱེད་དགོས་པའི་གནས་ཚུལ་ཞིག་ལ། ཉེ་སྔོན་སྤྱི་ཟླ་2པའི་ཚེས་17ཉིན་བོད་ཀྱི་རིག་དངོས་ནང་ནས་རྩ་ཆེ་ཤོས་ཡིན་པ་དང་། དེ་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་ཡོན་དང་རིག་གཞུང་ཚན་རིག་བཅས་ཀྱི་ལྷན་ཚོགས་ཡུ་ནེ་སི་ཀོ་གིས་རྩ་ཆེ་ཡི་རིག་དངོས་སྲུང་སྐྱོབ་ཁོངས་སུ་བཞག་པའི་ལྷ་ལྡན་གཙུག་ལག་ཁང་ལ་མེ་སྐྱོན་བྱུང་བ་ནི་བོད་མི་རིགས་ཙམ་མིན་པར་འཛམ་གླིང་ཁྱོན་ཡོངས་ཀྱིས་བློ་ཕམ་བྱེད་དགོས་པའི་གནད་དོན་ཞིག་ཡིན། རྒྱ་ནག་དབུས་གཞུང་དང་བོད་རང་སྐྱོང་ལྗོངས་སྲིད་གཞུང་གཉིས་ཀས་མེ་སྐྱོན་དེ་ཡི་འབྱུང་རྩ་དང་སྐྱོན་ཆག་ག་ཚོད་བྱུང་ཡོད་མིན་སྐོར་ལ་གནས་ཚུལ་ཁ་གསལ་ཞིག་ད་བར་བཤད་མེད། ང་ཚོས་ཤེས་པའི་ཁུངས་ལྡན་གནས་ཚུལ་ལྟར་ན། གཙུག་ལག་ཁང་གི་སྐུ་གསུང་ཐུགས་རྟེན་རྩ་ཆེ་མང་པོ་ད་རེས་ཀྱི་མེ་སྐྱོན་དེས་འཇིག་ཡོད་ཚོད་འདུག་རྒྱ་ནག་གཞུང་གི་གནས་ཚུལ་འགེབས་སྲུང་བྱེད་སྟངས་ལ་བལྟས་ཚེ། ལྷ་ལྡན་གཙུག་ལག་ཁང་གི་སྐུ་གསུང་ཐུགས་རྟེན་རྣམས་ལ་གསོ་ཐབས་བྲལ་བའི་གནོད་སྐྱོན་ཚབས་ཆེ་བྱུང་མེད་དམ་སྙམ་པ་དང་། ལྷག་པར་མེ་སྐྱོན་གྱི་བྱུང་རྐྱེན་ལ་ཡང་དོགས་གཞི་ཆེན་པོ་མི་བྱེད་ཀ་མེད་གནས་སྟངས་ཤིག་རེད། དེར་བརྟེན་མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་ཚན་པའི་སྐུ་ཚབ་དང་རྒྱལ་སྤྱིའི་གསར་འགོད་པ་བཏང་ནས་མེ་སྐྱོན་གྱི་འབྱུང་རྩ་དང་ སྐྱོན་ཆ་ཇི་བྱུང་སྐོར་ལ་ཞིབ་འཇུག་མཐིལ་ཕྱིན་པ་བྱེད་རྒྱུར་འབོད་སྐུལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། དེ་བཞིན་བོད་ཁྱོན་ཡོངས་སུ་ཡོད་པའི་གནའ་དེང་གི་རྩ་ཆེའི་རིག་དངོས་རྣམས་ལ་བདག་སྲུང་ནན་པོ་བྱེད་དགོས་པ་དང་། སླད་ཕྱིན་ད་རེས་ལྟ་བུ་ཡི་ཉམས་ཉེས་མི་འབྱུང་བའི་དམ་འཛིན་དགོས་པ་ཡང་འབོད་སྐུལ་བྱེད་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དུས་རྒྱུན་དུ་རེ་བ་བཟང་ས་དང་གྲ་སྒྲིག་སྡུག་ས་ནས་བྱེད་དགོས་པའི་བཀའ་སློབ་ཕེབས་བཞིན་པ་ལྟར། ཕྱི་ལོ་2017་ཕྱི་ཟླ་10པའི་ནང་རྒྱལ་སྤྱིའི་གནས་ཚད་ལྡན་པའི་5་དང་50་འཆར་སྣང་གི་ཚོགས་འདུ་ཆེན་པོ་ཞིག་བསྐོངས་ཡོད། ཚོགས་འདུ་དེ་ཡི་ནང་ནང་དོན་གཙོ་བོ་ནི་བོད་མིའི་ནང་ནི་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་རྒྱ་ནག་གཞུང་དང་གྲོས་མོལ་འགོ་འཛུགས་ཐུབ་ཐབས་ཀྱི་ལོ་ལྔ་ཡི་ནང་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་འབད་བརྩོན་བྱེད་རྒྱུ་ཡིན། ཅི་སྟེ་བོད་དོན་བདེན་མཐའ་གསལ་རྒྱུར་ལོ་50་དུས་འགོར་བྱུང་ན་ཡང་། བོད་མིའི་སྒྲིག་འཛུགས་འདི་མུ་མཐུད་སྲ་བརྟན་རྒྱུན་གནས་ཐུབ་པ་བྱས་ཏེ། བོད་མིའི་རང་དབང་འཐབ་རྩོད་རྒྱུན་སྐྱོང་བྱེད་རྒྱུ་ཡི་ཕུགས་འཆར་ཞིག་ཡིན། རྒྱ་ནག་གི་ངོས་ནས་བོད་ཀྱི་གནད་དོན་འདི་བཞིན་དུས་འགྱངས་བྱས་ནས་ཡལ་འགྲོ་བའི་ཕུགས་དམིགས་ནི་དུས་ནམ་ཡང་མི་འགྲུབ་པའི་རྩིས་ལོག་ཅིག་ཡིན་པ་ངོ་སྤྲོད་གསལ་པོ་བྱེད་རྒྱུ་ཡིན། དེར་བརྟེན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་སྐབས་གཉིས་པའི་ལས་ཡུན་རིང་བོད་མིར་དྲག་གནོན་བྱས་པའི་སྲིད་བྱུས་ལ་བསྐྱར་ཞིབ་དང་། ༸གོང་ས་མཆོག་གི་སྐུ་ཚབ་དང་གྲོས་མོལ་བསྐྱར་མཐུད་ཀྱིས་བོད་ཀྱི་གནད་དོན་གྲོས་མོལ་གྱི་ལམ་ནས་ཐག་གཅོད་བྱེད་པའི་རེ་བ་དང་འབོད་སྐུལ་བསྐྱར་ནན་བྱེད་རྒྱུ་ཡིན། དེ་དང་ཆབས་ཅིག་ཡོ་རོབ་གྲོས་ཚོགས་ཐེ་བའི་བོད་རྒྱའི་གྲོས་མོལ་བསྐྱར་མཐུད་ཡོང་རྒྱུར་སྔ་ཕྱིར་རྒྱབ་སྐྱོར་གནང་མཁན་གྱི་ཚོགས་སྒེར་ཡོངས་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཕྱི་ལོ་1960་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་བོད་ཆོལ་གསུམ་ཆོས་བརྒྱུད་དང་བཅས་པའི་དབུ་ཁྲིད་ཚོས་གནས་མཆོག་རྡོ་རྗེ་གདན་དུ་ཆིག་སྒྲིལ་གོང་བུ་གཅིག་གྱུར་བྱེད་རྒྱུ་ཡི་མནའ་གན་མཐུ་མོ་ཆེ་བཞག་པ་ལྟར། བོད་མི་ཚོས་ནང་ཁུལ་ཆོལ་ཁ་དང་ཆོས་ལུགས། ལུང་ཚན་སོགས་ཀྱི་འཐེན་འཁྱེར་མེད་པར། བོད་མི་ནང་ཁུལ་ཆིག་སྒྲིལ་དམ་ཟབ་ཡོད་ཀྱང་། བར་སྐབས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཆོལ་ཁའི་འཐེན་འཁྱེར་ཡོང་བཞིན་པའི་གནས་སྟངས་ནི་བློ་ཕམ་གྱི་རང་བཞིན་ལས་མ་འདས། དེ་ཡི་རྐྱེན་པས་གཞིས་བཞུགས་བོད་མི་མང་སེམས་ཤུགས་ཆག་གཞི་དང་ལྷག་པར་བོད་མིའི་འཐབ་རྩོད་ལའང་གནོད་གཞིར་གྱུར་ན་དེ་བས་བློ་འཚབ་བྱེད་དགོས་པ་ཞིག་རེད། ང་ཚོའི་བོད་མི་ནང་ཁུལ་གྱི་མཐུན་སྒྲིལ་ལ་དོ་ཕོག་བྱུང་ནས་བོད་མིའི་བདེ་དོན་འཐབ་རྩོད་ཀྱི་ནུས་པ་ཉམས་རྒྱུ་དེ་ང་ཚོར་མི་དགོས་པ་དང་རྒྱ་གཞུང་ལ་དགོས་པ་དེ་ཆགས་ཀྱི་ཡོད། དེ་བཞིན་ཅོལ་ཆུང་འགའ་ཤས་ཕ་རོལ་པོའི་བེད་སྤྱོད་འོག་ཚུད་ནས་བོད་མི་ནང་ཁུལ་འཁྲུག་གཞིའི་ལག་ཆར་གྱུར་ན་ཚད་ལས་བརྒལ་བའི་ཐབས་སྡུག་གི་གནས་སྟངས་ཤིག་རེད། དེ་འདྲ་སོང་ཙང་བྱེས་འབྱོར་བོད་མི་ཚང་མས་ཆིག་སྒྲིལ་གྱི་གོང་བུ་ནུས་པ་སྲ་བརྟན་དགོས་པའི་འབོད་སྐུལ་ནན་པོ་བྱེད་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་དང་བཀའ་སློབ་ལམ་སྟོན་འོག་བོད་མི་རྣམས་ཡ་རབས་སྤྱོད་བཟང་དང་ནང་ཁུལ་མཐུན་སྒྲིལ་དམ་ཟབ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་རྒྱ་གར་དང་རྒྱལ་སྤྱིའི་ཁྱོན་ཡོངས་ནས་བོད་དང་བོད་མིའི་རྒྱབ་སྐྱོར་དང་གདུང་སེམས་མཉམ་སྐྱེད་ཐོབ་བཞིན་ཡོད་པ་ཚང་མས་བློ་ངེས་དགོས་རྒྱུ་གལ་ཆེན་པོ་ཡིན། ད་འདི་ལ་ལའི་སྤྱི་ཚོགས་ནང་གལ་ཆེན་པོ་ཞེ་དྲག་ཆགས་ཀྱི་འདུག་ངས་ད་ལྟ་ཞུ་ཡ་གཙོ་བོ་འདི་བཀའ་ཤག་ཚབ་བྱས་བྱས། 1960་ཐམ་པའི་ལོ་ལ་རྡོ་རྗེ་གདན་ལ་བོད་ཆོལ་ཁ་གསུམ་གྱི་བོད་མི་དབུས་པའི་བླ་ཆེན་ཁག་གནད་ཡོད་མི་སྣ་ཚང་འཛོམས་ཐོག་ནས་ད་གོང་ས་མཆོག་ལ་མནའ་གན་ཆེན་པོ་ཅིག་ཕུལ་བ་རེད། ད་མནའ་ཆེན་པོ་ཅིག་བསྐྱལ་བ་རེད། དེ་དུས་ག་རེ་ཞུས་ཡོད་རེད་ཟེར་ན། ཨ་ནི་བོད་མིའི་ཆོལ་ཁ་གསུམ་ཆོས་བརྒྱུད་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་བྱས་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་བོད་རྩ་དོན་ལ་ཞབས་ཕྱི་ཞུ་གི་ཡིན། རྩ་དོན་རྩོད་ཀྱི་ཡིན་ཞེས་ཅིག་ཞུས་ཡོད་རེད། དེ་ཡིན་པ་ཡིན་ན་ཡང་། ཉེ་ཆར་ང་ཚོའི་སྤྱི་ཚོགས་ནང་ལ་ཆོལ་ཁ་གི་འཐེན་འཁྱེར་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་དངོས་ཡོད་ཀྱི་གནས་ཚུལ་རེད། དེའི་རྐྱེན་གྱིས་ ཉེ་ཆར་ལོ་གསར་གྱི་ཚེས་པ་15ཉིན་མོ་གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ད་ང་ཚོ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཞེས་བྱས་བཀའ་ནན་པོ་ཕེབས་ཡོད་རེད། ད་ག་ནང་བཞིན་ས་སྐྱ་གོང་མ་གི་ཡིན་པ་ཡིན་ན་ཡང་བོད་མི་ནང་ཁུལ་ལ་གཅིག་སྒྲིལ་དགོས་རེད་ཞེས་ཉེ་ཆར་རང་བཀའ་ནན་པོ་ཕེབས་ཡོད་རེད། ཀརྨ་པ་རིན་པོ་ཆེ་གི་ཡིན་པ་ཡིན་ན་ཡང་ནིའུ་ཡོག་ལ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་མི་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཞེས་བྱས་བཀའ་ཕེབས་ཡོད་རེད། ད་ག་ནང་བཞིན་རྡ་རམ་ས་ལ་ལ་ལོ་གསར་གྱི་ཉིན་མོ་ཀིརྟི་རིན་པོ་ཆེ་ནས་ཡིན་པ་ཡིན་ན་ཡང་ད་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་ཡོད་མ་རེད། བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ནུས་པ་ཚང་མ་མཉམ་དུ་སྤུངས་དགོས་རེད་ཞེས་བྱས་བཀའ་སློབ་རིམ་པས་ཕེབས་ཡོད་རེད། ད་གོང་ས་མཆོག་དབུས་པའི་བླ་ཆེན་ཁག་མང་པོ་ཅིག་གིས་ཉེ་བའི་ཆ་ནས་བཀའ་སློབ་འདི་འདྲ་ཕེབས་ཡོང་དུས་སྐབས་ལ་སྤྱི་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་དེ་ཆོལ་ཁ་གི་འཐེན་འཁྱེར་བྱེད་རྒྱུ་མེད་པ་དེ་ཡིད་ལ་བཅངས་དགོས་ཡ་དེ་ཧ་ལས་པའི་གལ་ཆེན་པོ་ཞིག་རེད། གང་ལ་ཟེར་ན་གོང་ས་མཆོག་ནས་1959སྤྱི་ཟླ་12ལ་མ་སུ་རི་ལ་བཀའ་སློབ་ཕེབས། དེ་ནས་1960སྤྱི་ཟླ་6པ་ལ་ཌ་ལོ་སི་ལམ་ཟུར་ལ་བྱེད་བསྡད་པའི་སྐབས་ལ་ཕ་གིར་ཕེབས་བྱས་མི་མང་ལ་བཀའ་སློབ་ག་རེ་གནང་ཡོད་རེད་ཟེར་ན། ད་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་པ་རེད་ད། ང་ལྷ་ས་ཡིན། ང་དབུས་གཙང་ཡིན། ང་ཁམས་པ་ཡིན། ང་ཨ་མདོ་ཡིན་ཟེར་ཡ་ཡོད་མ་རེད་ད། ང་ཚོ་ཚང་མ་བོད་པ་རེད། བོད་མི་རིགས་བོད་རྩ་དོན་དོན་དག་ལ་སྐུ་ལས་སྐྱོན་དགོས་རེད་ཞེས་བྱས་གསུངས་ཡོད་རེད། དེའི་རྗེས་སུ་གོང་ས་མཆོག་བཀའ་དགོངས་གཞིར་བཟུང་བོད་མི་སྒྲིག་འཛུགས་ནས་ཡིན་པ་ཡིན་ན་ཡང་བོད་པའི་སློབ་གྲྭ་བཙུགས་ཡོད་རེད། སློབ་གྲྭ་ནང་ལ་ཆོལ་ཁ་གསུམ་གྱི་སློབ་ཕྲུག་ཡོད་རེད། གཞིས་ཆགས་བཙུགས་ཡོད་རེད། གཞིས་ཆགས་ནང་ཆོལ་ཁ་གསུམ་གྱི་བོད་མི་ཡོད་རེད། དགོན་སྡེ་ཁག་བཙུགས་ཡོད་རེད། དགོན་སྡེ་ཁག་ནང་ལ་ཆོལ་ཁ་གསུམ་གྱི་དགེ་འདུན་པ་དང་བཙུན་མ་ཡོད་རེད། འདི་གའི་ཚང་མ་གོང་ས་མཆོག་དགོངས་པ་བོད་མི་ཡོངས་ཀྱི་མངོན་འདོད་ག་རེ་ཟེར་ན། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱས་པའི་ཐོག་ནས་རྩ་དོན་རྩོད་དགོས་བསམ་པའི་ཐོག་ནས་སྐུ་ལས་བསྐྱོན་བྱས་འགྲོ་དང་འགྲོ་བཞིན་པ་རེད། ཡིན་ན་ཡང་བཙན་བྱོལ་ནང་ལ་ད་ལན་ཆོལ་ཁ་གི་འཐེན་འཁྱེར་ཡོང་བཞག་པ་འདི་དེ་སྔ་ཡང་བྱུང་ཡོད་རེད། 1980 གྱ་གྲངས་ལོར་གཟིགས་གནང་དང་། དེ་དུས་སྐབས་ལ་ཆོལ་ཁ་གི་འཐེན་འཁྱེར་རྐྱེན་གྱིས་གོང་ས་མཆོག་གི་ཡིན་པ་ཡིན་ན་ཡང་བཀའ་སློབ་ནན་པོ་ཕེབས་དགོས་ཡ། བོད་མི་སྒྲིག་འཛུགས་བཀའ་ཤག་ལ་ཡིན་པ་ཡིན་ན་ཡང་སྐུ་ངལ་འཕྲད་དགོས་ཡ། གོང་ས་མཆོག་ཐུགས་ཕམ་དགོས་གནས་ཚུལ་ཆགས་ཡོད་རེད། ད་ལན་ཆོལ་ཁ་གི་འཐེན་འཁྱེར་རྐྱེན་གྱིས་ད་ག་ནང་བཞིན་གནས་ཚུལ་ཆགས་བྱས། ཡང་གོང་ས་མཆོག་ཐུགས་ཕམ་དགོས་ཡ། ང་ཚོའི་གཅིག་སྒྲིལ་ལ་དོ་ཕོག་འགྲོ་བའི་གནས་ཚུལ་ཆགས་པ་ཡིན་པ་ཡིན་ན། དགྲ་དགའ་གཉེན་སྡུག་ཟེར་མཁན་ཆགས་དགོས་རེད། ང་ཚོའི་དགྲ་བོ་དགའ་གི་རེད། ང་ཚོའི་གྲོགས་པོ་སྡུག་བསྔལ་ཆགས་ཀྱི་རེད། འདི་ཚང་མས་ཐུགས་ལ་ཉར་རོགས་གནང་ཞེས་ཞུ་བསྡད་ཀྱི་ཡོད། ང་ཕྱི་རྒྱལ་ཁག་ཡིན་ན་ཡང་ག་པར་ཕྱིན་ས་འདི་ཞུ་བསྡད་ཀྱི་ཡོད། བཀའ་ཤག་སྐབས་14པ་ལ་ཡིན་པ་ཡིན་ན་ཡང་བཀའ་ཤག་གི་དམིགས་ཡུལ་གསུམ་དེ། ལྟ་གྲུབ་གསུམ་དེ་གང་ཟེར་ན། གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ། གཅིག་སྒྲིལ་ག་རེ་ཟེར་ན་ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ། ཆོལ་ཁ་གི་འཐེན་འཁྱེར་བྱས་པ་ཡིན་ན་གཅིག་སྒྲིལ་ལ་དོ་ཕོག་འགྲོ་དགོས་པ་རེད། ཆོལ་ཁ་གི་འཐེན་འཁྱེར་འདི་ང་རང་བསམ་ཚུལ་ལ་རེད་ད། ག་རེ་རེད་འདུག་ཟེར་ན་འདི་ཐ་མག་ཉལ་ཐ་ནང་བཞིན་ཡིན་ས་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་ཚོ་ཐ་མག་ཉལ་ཐ་བཏུང་དུས་སྒང་ལ་གནས་སྐབས་ཁབ་སུལ་ལ་སྐྱིད་པོ་འདྲ་བོ་ཞིག་ཡོད་ས་རེད་འདི། ང་ཚོའི་ཆོལ་ཁ་ནང་བཞིན་བྱེད་དགོས་རེད་ད། ང་རང་ཚོའི་ཆོལ་ཁ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོ་དབུས་གཙང་ནང་ཁུལ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོ་ཁམས་པ་ནང་ཁུལ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོ་ཨ་མདོ་ནང་ཁུལ་རྒྱབ་སྐྱོར་བྱེད་དགོས་རེད་ད། ང་ཚོའི་མི་ལ་རྒྱབ་སྐྱོར་བྱེད་དགོས། ང་ཚོ་དབུས་གཙང་ལ་རྒྱབ་སྐྱོར་བྱས་ཤོག་ང་ཚོ་ཁམས་པ་རྒྱབ་སྐྱོར་བྱས་ཤོག་ང་ཚོ་ཨ་མདོ་རྒྱབ་སྐྱོར་བྱས་ཤོག་འདི་འདྲ་བཤད་པའི་སྐབས་ལ་སོ་སོ་ལ་སྐྱིད་པོ་ཅིག་ཡོད་ས་རེད། ཐ་མག་ཉལ་ཐ་ནང་བཞིན། ཡིན་ན་ཡང་ཐ་མག་ཉལ་ཐ་དེ་ཐ་མ་དེ་དུག་འགྱུར་གྱི་རེད། དུག་འགྱུར་བ་ཡིན་ན་སོ་སོ་འཕྲོ་བརླག་འགྲོ་གི་རེད། ནང་མི་འཕྲོ་བརླག་འགྲོ་གི་རེད། སྤྱི་ཚོགས་འཕྲོ་བརླག་འགྲོ་གི་རེད། འདི་སོང་ཙང་། ང་ཚོའི་རྡ་རམ་ས་ལ་བཞུགས་སྒར་ལ་ཡོད་པའི་མི་མང་ཚོ་ཡིན་པ་ཡིན་ན་ཡང་ཐ་མག་ཉལ་ཐ་དེ་སྤང་རོགས་གནང་། ཐ་མག་ཉལ་ཐ་དེ་མ་གཏོང་རོགས་གནང་ཞེས་ཞུ་ཡ་ཡིན། ཆོལ་ཁ་གི་འཐེན་འཁྱེར་བྱས་པ་ཡིན་པ་ཡིན་ན་ང་ཚོ་ནང་ཁུལ་ལ་གཅིག་སྒྲིལ་ལ་དོ་ཕོག་ཆེན་པོ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། ཕྱིའི་གི་དགྲ་དང་ནང་གི་དགྲ་བརྩིས་པ་ཡིན་པ་ཡིན་ན། ནང་གི་དགྲ་དེ་ཉེན་ཁ་ཆེ་ཡ་འདྲ་པོ་ཞིག་འདུག་ཕྱིའི་གི་དགྲ་གསལ་པོ་ཞེ་དྲག་རེད། རྒྱ་ནག་གུང་ཁྲན་ཏང་རེད། དོལ་རྒྱལ་རྗེས་འབྲང་པ་ཚོ་རེད། ནང་གི་དགྲ་དེ་ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་ཚོ་རེད། ཆོལ་ཁ་གི་འཐེན་འཁྱེར་བྱེད་མཁན་གྱི་རྣམ་པ་དེ་ག་འདྲའི་ཐོག་ནས་ཡོང་གི་རེད་ཟེར་ན། སྤྱི་ཚོགས་ལ་འགན་འཁྱེར་མཁན་གྱི་མི་སྣ་འགའ་ཤས་ཤིག་ཕ་མ་སྤུན་ཀྱག་གིས་འོ་ད་ང་ལྷ་ས་རེད་ད། ང་ཁམས་པ་རེད་ད། ང་ཨ་མདོ་རེད་ད། ད་རང་རྒྱབ་སྐྱོར་བྱས་ཆོག་ནང་མི་སྤུན་ཀྱག་གི་གནོན་ཤུགས་སླེབས་ཡོང་གི་རེད། དེ་སོང་ཙང་འདི་ནམ་ཡང་བྱེད་རྒྱུ་མི་འདུག་བྱས་ཅེས་ཞུ་ཡ་ཡིན། ཨ་ནི་བོད་མིའི་རྩ་དོན་ལ་སེམས་ཤུགས་ཡོད་པ་ཡིན་ན། གོང་ས་མཆོག་ལ་དད་པ་ཡོད་པ་ཡིན་ན། ཆོལ་ཁ་གི་འཐེན་འཁྱེར་འདི་སྤང་དགོས་ཡ་ཤིན་ཏུ་གལ་ཆེན་པོ་རེད་ཞེས་བྱས་ཞུ་ཡ་འདི་ཡིན། གང་ཡིན་ཟེར་ན། ཆོལ་ཁ་གསུམ་ཀ་ཐོག་ནས་བོད་ལུང་པ་ཡོད་པའི་སྐབས་ལ། རྒྱ་ནག་གི་དམག་མི་སླེབས་པའི་སྐབས་ལ། དབུས་གཙང་རེད། ཁམས་པ་རེད། ཨ་མདོ་ནས་དཔའ་བོ་དཔའ་མོ་ཐོན་བྱས་རྩ་དོན་རྩོད་ཡོད། ད་ལྟ་ཡིན་པ་ཡིན་ན་ཡང་བོད་རྩ་དོན་རྩོད་ཡ་ཆེད་དུ་བོད་ཕྱི་ནང་གཉིས་ཀ་ལ་ཆོལ་ཁ་གསུམ་གྱི་མི་གི་སྐུ་ལས་སྐྱོན་དགོས་རེད། བོད་མི་སྒྲིག་འཛུགས་ལ་ཡིན་པ་ཡིན་ན་ཡང་ཆོལ་ཁ་གསུམ་གྱི་སྲི་ཞུ་བ་ཞབས་ཕྱི་ཞུ་དགོས་རེད། འདི་མ་གཏོགས་གཅིག་པས་ངའི་ཆོལ་ཁ་ཡག་ག་ཡིན། ངས་ཁྱེད་རང་ཆོལ་ཁ་སྡུག་ག་ཡིན་ཟེར་ཡ་ཡོད་མ་རེད། ཞབས་འདྲེན་ཞུ་མཁན་ཡང་ཆོལ་ཁ་གསུམ་ཀ་བྱུང་ཡོད་རེད། འདི་སོང་ཙང་ཕ་ཕྱོགས་ཆོལ་ཁ་དེ་འགྲིག་ཡོད་མ་རེད། གང་ཚེ་ཞབས་འདྲེན་ཞུས་ཡོད་རེད། ངའི་ཆོལ་ཁ་ཡག་པོ་ཡིན་ཟེར་དུས་ཚོད་ཡོད་མ་རེད། འདི་བདེན་པ་མ་རེད། ཆོལ་ཁ་གསུམ་བྱས་རྗེས་ཆེ་བྱུང་ཡོད་རེད། ཆོལ་ཁ་གསུམ་ནས་ཞབས་འདྲེན་བྱེད་མཁན་བྱུང་ཡོང་བསྡད་དགོས་རེད། འདི་སོང་ཙང་གོང་ས་མཆོག་ནས་བཀའ་གནང་བ་གཞིར་བཟུང་ང་ཚོ་ཚང་མ་ནང་པ་སངས་རྒྱས་པའི་ཆོས་བྱེད་མཁན་ཡིན་པ་ཡིན་ན་ཡང་དུས་རབས་21པ་ནང་བཞིན་བྱས་ཤོག་ཨ་ཟེར་དགོས་རེད། མདུན་ལ་ཤར་སྐྱོད་བྱས་བྱས་འགྲོ་དགོས་དགོས་རེད། མ་གཏོགས་གཅིག་པ་ཆོལ་ཁ་གི་འཐེན་འཁྱེར་ཁྱེར་བྱས་དུས་རབས་20པ་གི་ཀླད་པ་ལྗང་ཁུ་དེ། ད་ལྟ་ཡིན་པ་ཡིན་ན་ཡང་ལག་བསྟར་བྱེད་རྒྱུ་ཡོད་མ་རེད། འདི་འགྲེམས་སྤེལ་བྱེད་རྒྱུ་ཡོད་མ་རེད། ཕྱི་རྒྱལ་ཁག་ལ་ཡོད་པའི་སྐབས་ལ་ངས་ཞུས་པ་ཡིན། སོ་སོའི་སྤུ་གུ་ཚོ་ལ་བསླབ་ཡག་འདི་བོད་ཡིག་བོད་སྐད་རེད། བོད་ཡིག་བོད་སྐད་མ་ཤེས་པར་ཆོལ་ཁ་གི་འཐེན་འཁྱེར་འདི་མ་བསླབ་རོགས་གྱིས། ཐ་མག་ཉལ་ཐ་འདི་མ་སྤྲད་རོགས་གྱིས་ཞུས་བསྡད་ཀྱི་ཡོད། འདི་ངེས་པར་དུ་རྡ་རམ་ས་ལ་ཡོད་པའི་རེད། ཕྱི་ནང་ཡོད་པའི་བོད་མི་ཚང་མ་དམིགས་བསལ་ཨ་ནི་ཕྱི་རྒྱལ་ཁག་ལ་ཡོད་པའི་བོད་མི་ཚང་མས་ཀྱི་ཐུགས་ལ་བཅངས་བྱས་ཡིན་གཅིག་མིན་གཅིག་སྐུ་ལས་སྐྱོན་རོགས་གནང་བྱས་བྱས་ཞུ་ཡ་དེ་ཡིན། གང་ཟེར། གང་ཟེར་ན་ང་ཚོ་ལ་རྒྱལ་ཁབ་གཅིག་རེད། འགོ་ཁྲིད་གཅིག་ཡོད། རྩ་དོན་གཅིག་རེད། བོད་ཀྱི་རྒྱལ་དར་གཅིག་རེད། གསུམ་བཅུའི་དུས་དྲན་གཅིག་རེད། ང་ཚོ་ལོ་གསར་བཏང་ཚར་ཟིན་པ་ལོ་གསར་གཅིག་རེད། སྐྱིད་ན་སྐྱིད་སྡུག་གཅིག་རེད། སྡུག་ན་སྐྱིད་སྡུག་གཅིག་རེད། ང་ཚོ་ལ་བོད་མིའི་སྒྲིག་འཛུགས་གཅིག་ཡོད་རེད། བོད་མི་མང་གཅིག་ཡོད་རེད། འདི་སོང་ཙང་གཅིག་སྒྲིལ་བྱེད་ཡོང་དུས་སྒང་ལ། ཆོལ་ཁ་དབྱེ་མེད་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་ཐོག་ནས་གཅིག་སྒྲིལ་བྱེད་དགོས་རེད་མ་གཏོགས། ཆོལ་ཁ་གི་འཐེན་འཁྱེར་འདི་གི་དོ་ཕོག་འགྲོ་བ་ཡིན་པ་ཡིན་ན། ང་ཚོའི་གི་གཅིག་སྒྲིལ་འདི་རྩ་དོན་གྱི་སྲོག་རྩ་རེད། འདི་ལ་དོ་ཕོག་འགྲོ་དགོས་འདི་ངེས་པར་དུ་ཐུགས་ལ་ཉར་རོགས་གནང་བྱེད་ཀྱི་ཞུ་ཡ་དེ་ཡིན། ད་ནང་བཞིན་ད་གོང་ས་མཆོག་ནས་གནང་བཞག་པའི་མང་གཙོ་གསོལ་རས་གནང་བཞག་ཡོད་རེད། གཏམ་བརྗོད་རང་དབང་ཚང་མ་ལ་ཡོད་རེད། ཉེ་ཆར་ང་པེ་རིས་རེད་སྦྲ་སེལ་འགྲོ་བའི་སྐབས་ལ་ཨ་ནི་བཀའ་ཤག་ལ་མི་མཐུན་མེད་བྱས་བྱས་བཀའ་ཤག་ཐག་གཅོད་ལ་མི་མཐུན་མེད་བྱས་རྣམ་འགྱུར་སྟོན་མཁན་དེ་འདྲ་ཡོང་གི་འདུག་ཁོ་རང་ཚོར་འདི་དུས་ང་ཕ་གིར་ཞུས་པ་ཡིན། གོང་ས་མཆོག་ནས་གནང་བཞག་པའི་མང་གཙོ་རེད། གཏམ་བརྗོད་རང་དབང་འདི་ཐོབ་ཐང་རེད། གཏམ་བརྗོད་རང་དབང་འདི་རྣམ་འགྱུར་སྟོན་ཆོག་གི་རེད། བཀའ་ཤག་གི་ཐག་གཅོད་དང་བྱེད་སྟངས་ལ་མ་འགྲིག་པ་ཡིན་པ་ཡིན་ན་མ་འདོད་པའི་རྣམ་པ་སྟོན་ཆོག་གི་རེད། མ་གཏོགས་གཅིག་པའི་གཏམ་བརྗོད་རང་དབང་ཡོད་ལབ། ཨ་ནི་བཀའ་ཤག་ལ་ཡང་སྐྱོན་བརྗོད་བྱེད་པའི་སྐབས་འདི་བྱས་ན་འགྲིག་གི་མ་རེད་ཟེར་འགྲིག་གི་མ་རེད་བ། དེ་གཏམ་བརྗོད་རང་དབང་ཡོད་རེད། བྱེད་ཆོག་གི་ཡོད་རེད། དེ་སོང་ཙང་ངས་དུས་རྟག་ཏུ་ཞུ་བསྡད་ཀྱི་ཡོད། བོད་རྩ་དོན་རྩོད་མཁན་ནང་ལ་སྐྱོན་བརྗོད་བྱེད་མཁན་ལ་ཡིན་པ་ཡིན་ནའི་ཡང་ངས་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། བོད་མི་སྒྲིག་འཛུགས་ལ་སྐྱོན་བརྗོད་བྱེད་མཁན་ཡིན་ནའི་ཐུགས་རྗེ་ཆེ་ཞུ་བསྡད་ཀྱི་ཡོད། གང་ཡིན་ཟེར་ན་ཁོ་རང་ཚོར་ཚོར་བ་གཅིག་འདུག་བ། འགྲིག་གི་མི་འདུག་ཞེས་བྱས་སྐྱོན་བརྗོད་བྱས་ཚེ་ཐང་སྟེང་སྒང་ཐོན་པ་དེ་ཡག་པོ་རེད། ནམ་རྒྱུན་ང་སྐྱོན་བརྗོད་ཆེ་ཤོས་སུ་ལ་བྱེད་དགོས་ཡོད་ཟེར་ན་ཚོར་བ་མེད་མཁན་ཚོ་ལ། རྩ་དོན་ལ་ཚོར་བ་མེད་མཁན་སྤྱི་ཚོགས་ནང་འགན་འཁུར་མ་འཁྱེར་མཁན་ཚོ་ལ་འགྲིག་གི་མི་འདུག་ཞེས་བྱས་ངས་ངོ་རྒོལ་དང་མ་སོང་ནས་རྣམ་འགྱུར་ངན་པ་སྟོན་གྱི་ཡོད། སྐྱོན་བརྗོད་བྱེད་མཁན་དང་ངོ་རྒོལ་བྱེད་མཁན་ཚོ་ཡག་པོ་རེད། སྐྱོན་བརྗོད་བྱས་པ་དེ་ལ་མོས་མཐུན་མེད་ད་ཡང་། རྒྱབ་སྐྱོར་བྱེད་མཁན་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། སྐྱོན་བརྗོད་བྱེད་མཁན་ཚོ་ལ་ངས་ཐུགས་རྗེ་ཆེ་ཞུ་གི་ཡོད། གཏམ་བརྗོད་རང་དབང་རེད། ཡིན་ན་ཡང་ཉེ་བའི་ཆར་གནས་ཚུལ་ཆགས་བསྡད་ཡོད་རེད། དེའི་ཐོག་ནས་ཡིག་ངག་གཉིས་ཀ་ཐོག་ནས་བཀའ་ཤག་གནས་ཚུལ་ཐོས་སོང་། ཡིག་ཐོག་ནས་འབྱོར་བྱུང་། ངག་ཐོག་ནས་འབྱོར་བྱུང་། ད་ནི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མང་པོ་གསུངས་སོང་། ཚང་མ་ཐོས་སོང་། ད་ང་ཚོ་བཀའ་ཤག་ནས་ཡིག་ངག་གཉིས་ཀ་ཐོག་ནས་གསལ་བཤད་ཞུས་པ་ཡིན། ད་གསལ་བཤད་ག་ཚོད་ཞུས་པ་ཡིན་ནའི་ཉུང་ཤས་གཅིག་ལ་ད་ལ་དག་ཡོད་ས་མ་རེད། འགྲེལ་བཤད་ག་ཚོད་རྒྱག་ནའི་ཡང་འགྲེལ་བཤད་འགྲོ་ཡ་ཡོད་ས་མ་རེད། ད་ཡིན་ནའི་ཡང་ཁྲིམས་དང་མཐུན་པའི་བཀའ་ཤག་ཐག་གཅོད་བྱེད་དང་བྱེད་མི་འདུག་པས། དྲང་བདེན་བྱེད་དང་བྱེད་མི་འདུག་པས། འདི་སྒང་ལ་རྣམ་པ་ཚོ་ངེས་པར་དུ་ཞིབ་འཇུག་བྱས་བྱས་ངེས་པར་དུ་ཐག་བཅད་དགོས་ཀྱི་ཡོད་པ་ཡིན་ན་ད་ཁྲིམས་ཞིབ་ཁང་ལ་ཕེབས་ཡ་རེད། ཁྲིམས་གཏུག་བྱས་ཁྲིམས་ཁང་ནས་ཐག་གཅོད་ཡ་མ་གཏོགས་གཞན་གང་ཡང་ལྷག་མི་འདུག་ཞེས་བྱས་འདི་ཞུ་འདོད་བྱུང་སོང་ལགས། སྐུ་མགྲོན་གྱི་གཙོ་བོ་རྒྱ་གར་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇོརྗ་བེ་ཀར་མཆོག་ནས་གསུང་བཤད་གནང་རྒྱུ། As a child, in 1962, in my birthplace, I was a witness to the Chinese aggression of India. Chinese aggressed India. in 1962. And I saw for myself as a child the drastic disgrace to humanity. And I am sure that had also prevailed a little over 59 years ago in Tibet. My sympathies are with those in Tibet who cannot protest. And I am grateful to you, all of you who have left Tibet to come out, reside in India, and honor the martyrs of your race. Honor those people who are fighting for you. But your biggest victory would be the day you do not fight among yourselves. Fight not with arms and ammunition, but with love and intellect. Defeat your enemies.